ཡ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ལྷན་རྒྱས་ཚོ་དགོངས་འགལ་ཁྱོན་ནས་མེད་པ་བྱས། དེང་སང་ཉི་མ་རེ་གཉིས་ནང་ཁུལ་ནང་ལོགས་ལ་ཡ་ཐད་གཏོང་ཅིག་ཡོང་ཟེར་ཅེས་བཤད་དགོས་ཡ་གི་རྒྱུ་མཚན་འདྲ་བོ་ཅིག་ཆགས་འགྲོ་གི་འདུག་སོང་ཙང་དགོངས་འགལ་མེད་པ་བྱེད་ཞུ་ཡ་ཡིན། ཨ་ནི་ཐོག་མ་འདིའི་ནང་ལོགས་ལ་ངའི་བརྙན་ཐུང་གཟིགས་ཡ་དང་ངའི་བརྙན་ཐུང་ལ་ཡ་དོ་སྣང་གནང་བསྡད་མཁན། ད་ག་ནང་བཞིན་ངའི་བརྙན་ཐུང་སྒང་ལོགས་ལ་ཡ་དགག་པ་རྒྱག་བསྡད་མཁན་ཚང་མ་ལོགས་ལ། སྔ་དགོང་དུས་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས། གུས་པ་རྟ་མགྲིན་ཚེ་རིང་དང་ནང་མི་ཚང་མ་བདེ་པོ་ཐང་པོ་ཡིན། རྣམ་པ་ཚོ་ཚང་མ་ལ་བདེ་པོ་ཐང་པོ་ཡོད་པའི་གི་རེ་བ་དང་ཡིད་ཆེས་ཞུ་གི་ཡོད། ད་དེ་རིང་ཡང་ཐད་ཀར་རྒྱང་སྲིང་ནང་ལོགས་ལ་གལ་ཆེ་དོན་ཆེན་བྱས་བྱས་སླེབས་བསྡད་ཡོད། ད་ལྟའི་སྐབས་ནང་ལོགས་ལ་བྷི་རེག་ཡིན་ན་བར་གསེང་ཡིན། བྷི་རེག་ལབ་ཀྱི་རེད་བ། ལས་ཀ་ལས་ས་ལ་བྷི་རེག་འདྲ་བོ་ཅིག་ཡིན། ཨ་ནི་འདི་གལ་ཆེན་པོ་འདྲ་བོ་ཞེ་པོ་ཞིག་འདུག་འདི་ལྕགས་སེ་ཡ་རྣམ་པ་ཚོ་ལ་གསལ་བཤད་ཅིག་བྱས་བཞག་པ་ཡིན་ན། ཐུགས་ཕན་ཅིག་གསོས་ཀྱི་རེད་བསམ་ཚུལ་ཞིག་དྲན་གྱི་འདུག་དེ་ཡིན་དུས་གསལ་བཤད་བྱེད་པར་སླེབས་པ་ཡིན། ད་རིང་གི་གསལ་བཤད་འདི་ཡང་བསྐྱར་སླར་ཡང་ང་ཚོ་ཨ་པ་ཀ་བཙན་འདེད་དང་སྦྲགས་བྱས། ཨ་ནི་ངེད་ཀྱི་བརྙན་ཐུང་གཉིས་ཙམ་བཟོས་ཡོད་རེད། ར་ཝང་ལ་ཨ་ནི་རྩེད་འགྲན་པ་ཨ་པ་ཀ་ལ་ཡང་མཉམ་ཞུགས་བྱེད་མཁན་གྱི་སྐོར་ལ་དང་མཉམ་ཞུགས་བྱེད་མཁན་ཚོ་གི་ཨ་ནི་ཕྱག་ལས་གནང་སྟངས་སྐོར་ནང་ལོགས་ལ་ཚོར་བ་བསམ་ཚུལ་གཉིས་ཙམ་ཅིག་སྤུངས་ཡོད་རེད། འདིའི་སྒང་ལོགས་ལ་གསལ་བཤད་ཡིན། ཨ་ནི་བརྙན་ཐུང་དང་པོ་དང་གཉིས་པ་འདིའི་སྒང་ལོགས་ལ་ངེད་ཀྱི་ཚོར་བ་བསམ་ཚུལ་ག་རེ་བཤད་པ་ཡིན་ན། ཚོར་བ་བསམ་ཚུལ་འདི་ཨ་ནི་ག་ལབ་དགོས་རེད། ཕ་གི་གཅིག་གིས་སོ་སོ་གིས་མཐོང་བཞག་པ་དང་སོ་སོ་གིས་གོ་བཞག་པ་འདི་འདྲའི་གཅིག་གི་གཞི་ལ་ཡ་བཞག་བྱས། ཨ་ནི་ཐད་ཀར་རྒྱང་སྲིང་ཅིག་འགྲོ་བྱས་ཚོར་བ་བསམ་ཚུལ་ཅིག་བཤད་པ་རེད། ཨ་ནི་བརྙན་ཐུང་དང་པོ་འདི་གི་ཚོར་བ་བསམ་ཚུལ་འདིའི་སྒང་ལོགས་ལ། ཨ་ནི་སྒེར་སོ་སོ་ངོས་ནས་ནི་དེ་ལ་ཡང་དྲང་པོ་བྱུང་མ་སོང་། རྟ་མགྲིན་ལགས་ཀྱིས་བཤད་པ་འདི་ཆ་ཚང་བདེན་པ་མ་རེད་བྱས་བྱས། ཨ་ནི་བཤད་མཁན་འདི་འདྲའི་རིགས་ག་ལ་གང་འཚམ་ཅིག་བྱུང་བ་རེད། བརྙན་ཐུང་གཉིས་པ་འདིའི་སྒང་ལོགས་ལ་ཨ་ནི་ཁྱེད་རང་ཚོ་ལ་དྲང་པོ་རྟ་མགྲིན་དྲང་པོ་མ་ཡོང་བ་དང་ཁྱེད་རང་ཚོ་ལ་དྲང་བདེན་ཡོད་པ་ཡིན་ན། ཨ་ནི་ཐད་ཀར་རྒྱང་སྲིང་ལ་ང་མཉམ་དུ་སླེབས་བྱས་གསལ་བཤད་ཅིག་གནང་རོགས་བྱས་བྱས་བྱས་བརྙན་ཐུང་གཉིས་པ་བྱས་བཟོས་པ་རེད། སོང་ཙང་ད་ཡང་ང་སྤྱི་ཚོགས་ནང་ལོགས་ལ་ང་དང་ང་འདྲ་བོ་འདི་འདྲའི་མི་ཚང་མ་ལོ་མ་རེད་བ། གསལ་བཤད་བྱེད་ཡ་གི་ཁོ་རང་ཚོ་ལ་དཔང་རྟགས་དང་རྒྱུ་མཚན་དང་ག་རེ་ཡོད་པ་ཡིན་ན་ང་ཚོ་ནང་བཞིན་སྐྱག་གདོང་འདི་འདྲ་མ་རེད་བ། ཨ་ནི་ཐད་ཀར་རྒྱང་སྲིང་ནང་ལ་ཡོང་བྱས་གདོང་བསྟན་ཡ་ཅིག་སྐད་ཆ་བཤད་ཡ་གི་ཁོ་རང་ཚོ་ལ་ཡ་གཤིས་ཀ་དང་གཅིག་གི་ག་རེ་ལབ་དགོས་རེད། དེ་འདྲས་ཅིག་མེད་ཡོང་དུས་ཨ་ནི་སྒེར་སོ་སོ་གི་ད་རིང་ཡང་ཚོགས་མི་གཅིག་གིས་སྔོན་མ་ར་ཝང་ལ་ཨ་པ་ཀ་རྩེད་བཞག་མཁན་སྔོན་མ་གི་ཨ་པ་ཀ་རྩེད་མཁན་གྱི་ཚོགས་མི་གཅིག་གིས་ང་ལ་སྒེར་ལ་ཡང་འབྲེལ་བ་བྱས་བྱས། ཨ་ནི་ད་ང་རང་ར་ཝང་ལ་གཞིས་ཆགས་འདི་གི་མག་པ་ཅིག་ཡིན་པའི་ཆ་ནས་ང་ལ་ངའི་མིང་གི་ཐོག་ནས་ཁོ་རང་ཚོ་འབོད་ཀྱི་མ་རེད། ང་ལ་ཡང་རྒན་ལགས་རྒན་ལགས་ཟེར་བྱས་བཤད་བསྡད་ཀྱི་རེད། སོང་ཙང་རྒན་ལགས་ཀྱིས་ཐད་ཀར་རྒྱང་སྲིང་ནང་ལོགས་ལ་བཤད་རྒྱུ་དེ་ཚོ་ཆ་ཚང་གང་ཚག་ཅིག་རྒན་ལགས་ཀྱིས་མཁྱེན་ཡོད་ས་མ་རེད་བྱས་བྱས་ང་ལ་ཚུར་འབྲེལ་བ་ཅིག་གནང་བྱས་གསལ་བཤད་བྱས་ཡོང་འདུག་ད་དངོས་གནས་དྲང་གནས་ང་ལ་ཡིན་ན་ཐུགས་ཕན་ཞེ་པོ་གསོས་སོང་། ཕན་ཐོགས་པོ་ཡག་པོ་ཞེ་པོ་བྱུང་། སོང་ཙང་ཐད་ཀར་རྒྱང་སྲིང་འདི་བརྒྱུད་བྱས་ང་ལ་འབྲེལ་བ་བྱས་བྱས་ཨ་ནི་གསལ་བཤད་གནང་བཞག་པ་འདི་ལ་སྙིང་ཁོང་རུས་པ་གཏིང་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་བདེན་པ་རེད། ང་རང་ཚོ་ཨ་པ་ཀ་སྔོན་མ་རྒྱན་གྲོགས་ནང་ལོགས་རྩེད་འགྲན་བྱེད་དུས་ཙམ་པ་ར་ཝང་ལ་གཞིས་ཆགས་ནང་ནས་རྩེད་འགྲན་བྱས་བཞག་མཁན་དང་ར་ཝང་ལ་གཞིས་ཆགས་འདིའི་ནང་ནས་ཨ་པ་ཀ་གོ་སྒྲིག་བྱེད་མཁན་འགྲོ་བསྡད་མཁན་ཚོ་ལ་བྱུང་འདྲ་བོ་ཅིག་70000ནས་8བར་དུ་ནང་བྱུང་བ་འདི་དངོས་འབྲེལ་བྱས། ཨ་ནི་སྤྱི་ཚོགས་ནང་ལོགས་ལ་རྩིས་ཁྲ་དེ་གཙང་མ་མེད་པ་ཅིག་གཙང་མ་མེད་པ་ལབ་དུས་ཙམ་པ་སྤྱི་ཚོགས་ནང་ལོགས་ལ་རྩིས་ཁྲ་བྱུང་འདི་བྱུང་སོང་། འདི་འདྲས་འདི་འདྲས་སྒང་ལོགས་ལ་འདི་འདི་ཕྱིན་སོང་། འདི་འདི་སྒང་ལོགས་ལ་འདི་འདི་ཕྱིན་སོང་། ཁྱོན་བསྡོམས་ལྷག་མ་འདི་ལྷག་ཡོད། ལྷག་མ་འདིའི་ནང་ནས་ཨ་ནི་སོང་ལ་ཡ་ག་རེ་ག་རེ་བཏང་ཡོད། ཨ་ནི་ལྷག་མ་འདིའི་ནང་ནས་ལྷག་མ་འདི་མ་འོངས་པ་ལ་ག་རེ་བྱེད་ཀྱི་ཡོད་མེད་ཀྱི་དམིགས་ཡུལ་འདི་འདྲའི་སྒང་ལོགས་ལ་ཨ་ནི་གཙང་མ་ཞེ་པོ་ཅིག་མེད་ཡོང་དུས་མི་སུ་འདྲ་བོ་ཅིག་ཡིན་ན་དེ་ལ་ཡང་དོགས་པ་སླེབས་བསྡད་ཡ་དང་དེ་ལ་ཡང་ཅིག་གི་བསམ་བློ་གཉིས་པ་འཁོར་བསྡད་ཡ་གི་རྒྱུ་མཚན་གཙོ་བོ་གཅིག་ཆགས་ཡོང་གི་རེད། སོང་ཙང་ད་རེས་ཚོགས་མི་འདི་གི་འགྲེལ་བཤད་ཅིག་བསྐྱོན་ཡོང་དུས་ 70000ནང་ནས་རེད་བ། ཨ་ནི་ཁོ་རང་ཚོ་ཟླ་བ་གཅིག་ལྷག་ཙམ་ཅིག་ར་ཝང་ལ་ནི་མར་གནམ་གཅིག་ལ་ས་དེ་ཀི་ལོ་མི་ཊར་30ཙམ་ནང་ལོགས་ལ་ཨ་ནི་རྩེད་ཐང་ཆེན་པོ་ཞེ་པོ་ཅིག་དང་རྩེད་ཐང་ཡག་པོ་ཞེ་པོ་ཅིག་རེད། རྩེད་ཐང་འདི་གི་མིང་ལ་ཡིན་ན་བྷའི་ཅུང་བུ་ཊི་ཡ་སི་ཊེ་ཌི་ཡམ་ལབ་ཀྱི་རེད། སོང་ཙང་དེ་ལ་ཡ་སྦྱོང་བརྡར་བྱེད་ཡ། ཨ་ནི་གནམ་གཤིས་ལ་ཡ་མགྲོན་ཁང་ནང་ལ་བཞུགས་ཡ། དེ་འདྲའི་ཅིག་ངོས་ནས་ནི་འགྲོ་སོང་ཟ་སོང་ག་རེ་ཡིན་ན་འགྲོ་སོང་འགྲོ་བཞག་པ། དེ་ག་ནང་བཞིན་ཅིག་གི་ཁོ་རང་ཚོ་རྩེད་འགྲན་པ་ནང་ཁུལ་ནང་ནས་རེད་བ། དང་དུ་ལེན་བྱས། ཨ་ནི་མོ་ཊ་འདི་ཚོ་ར་ཝང་ལ་ནི་སྒང་ཏོག་བར་དུ་ཁྲིད་ཡ། གང་ལྟར་སྤྱི་ཡོངས་བྱས་པ་ཡིན་ན་འགྲོ་སོང་དེའི་ནང་ནས་འགྲོ་སོང་ག་རེ་འགྲོ་བ་དེ་ཁོ་རང་ཚོ་གི་རྩིས་ཁྲ་གཙང་མ་གཙང་རྐྱང་ཡག་པོ་ཞེ་པོ་ཅིག་འདུག་ག་རེ་ག་པར་འགྲོ་ཡོད། ག་རེ་ག་རེ་ཕྱིན་ཡོད། ག་རེ་ག་རེ་བྱས་ཡོད། ག་ཚོད་ལྷག་ཡོད། ལྷག་མ་འདི་ག་རེ་བྱེད་ཀྱི་ཡིན་པའི་གི་རྩིས་ཁྲ་དང་བསམ་སྤྱོད་འདི་ཚོ་གསལ་པོ་ཞེ་པོ་ཅིག་འདུག་སོང་ཙང་འདི་འདྲའི་ཅིག་གི་གནས་ཚུལ་ཅིག་རག་ཡོང་དུས། ཨ་ནི་ཡང་ཅིག་གི་ང་རང་ཚོ་ཐད་ཀར་རྒྱང་སྲིང་ནང་ལ་བཤད་བསྡད་མཁན་འདི་ཚོ་ལ་བློ་བདེ་པོ་རོགས་ཅིག་ཆགས་ཡོང་གི་འདུག་བ། དེ་ཙམ་མ་ཡིན་པ་རེད་བ། ད་ཕ་གའི་ཚོགས་ཆུང་འདིའི་ནང་ལོགས་ལ་ཨ་ནི་ཁོ་རང་ཚོ་གི་གནས་ཚུལ་ག་རེ་འདྲ་བོ་ཅིག་ལྷག་མ་པེ་ཤ་ལྷག་མ་འདིའི་སྐོར་ལ་གནས་ཚུལ་ག་རེ་འདྲ་བོ་ཅིག་ཡོང་གི་ཡོད་ན་རེད། འགྲོ་སོང་ག་འདྲས་ཅིག་བཏང་གི་ཡོད་ན་རེད། ཁོ་རང་ཚོ་རྩེད་འགྲན་པ་ཚང་མ་རུག་རུག་བྱས་བྱས་ཚོགས་འདུ་ཚོགས་བྱས་ཚོགས་འདུ་ནང་ལོགས་ལ་མང་མོས་ཀྱི་འདོད་པ་གཞི་བཟུང་གི་མང་མོས་ཀྱི་ཐག་གཅོད་གཞི་བཟུང་གི་ཐག་བཅད་བཞག་པ་རེད་འདུག་མ་གཏོགས་མི་སྒེར་གཅིག་གི་ཐག་གཅོད་དང་མི་སྒེར་གཅིག་གི་འདོད་པ་འདི་འདྲའི་བཀྲོངས་བྱས་འགྲོ་བཞག་པ་འདི་འདྲའི་རྩ་བ་རང་ནས་རེད་མི་འདུག་སོང་ཙང་ཁ་སང་ངའི་ཚོར་བ་བསམ་ཚུལ་བཤད་བསྡད་པ་འདི་ལ་ཡང་གཅིག་གི་ད་ང་ཚོ་གཞིས་ཆགས་ནང་ལ་དངུལ་གཉེར། ད་ལྟ་ཁྱེད་ཁ་སང་སྔས་མ་ངའི་དངུལ་གཉེར་སུ་ཡིན། ཚོགས་གཙོ་སུ་ཡིན། འདི་འདྲའི་ཞིབ་པོ་ཞིབ་པོ་ཅིག་ང་ཧ་གོ་གི་མེད་རེད་བ། ཅིག་གི་མིང་མིས་མཐོང་བཞག་པ་མ་གཏོགས་ཅིག་གི་ག་རེ་ཟེར་དགོས་རེད། དམིགས་བསལ་གྱི་འདི་འདྲའི་འབྲེལ་བ་འདི་འདྲའི་གང་ཡང་མེད་སོང་། ད་ད་ལྟའི་སྐབས་ནང་ལོགས་ལ་མདོར་བསྡུས་ནས་བཤད་པ་ཡིན་ན། ཁོ་རང་ཚོ་གི་ད་ནོར་འཁྲུལ་ཆེ་ཤོས་འདི་ལབ་དགོས་རེད་བ། ད་ནོར་འཁྲུལ་ཆེ་ཤོས་འདི་ག་རེ་རེད་ལབ་ན། སྤྱི་ཚོགས་ནང་ལོགས་ལ་ཅིག་རྩིས་ཀྱི་འགྲོ་སྟངས་ཀྱི་ཅིག་ཡོད་རེད་བ། སྟོན་ཡ་ཅིག་འོ་དེ་ཁོ་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་སྟོན་ཡ་བྱུང་མི་འདུག་དེ་མ་བྱུང་བ་དེ་ཁོ་རང་ཚོ་གི་སེམས་པ་ནང་ལ་དོགས་པ་ཡོད་པ་དང་ཁོ་རང་ཚོ་ལ་ནག་ཉེས་ཡོད་པ་ཐོག་ནས་མ་བསྟན་པ་དེ་འདྲ་རྩ་བ་རང་རེད་མི་འདུག་ད་འདི་ལ་དབྱིན་ཇི་ཡིན་ན་lack of knowledge ལབ་ཀྱི་རེད་བ། ཨ་ནི་ལས་ཀ་ལས་ཕྱོགས་སྒང་ལོགས་ལ་ཉམས་མྱོང་ཅིག་མེད་ཡོང་དུས། དེ་འདྲའི་ཅིག་ཨ་ནི་འཐུས་ཤོར་ཅིག་དེ་འདྲའི་འཐུས་ཤོར་ཅིག་ཕྱིན་ཤག་འདི་ཁོ་རང་ཚོ་གི་ཁས་ལེན་དགོས། ཁས་ལེན་གྱི་ཡ་འདུག་ཁས་ལེན་དགོས་ཡ་བྱེད་ཀྱི་རེད་བ། ག་རེ་ཡིན་ན་སྤྱི་ཚོགས་ནང་ལོགས་ལ་སྒོར་མོ་1་ལས་མེད་ན་གཅིག་བྱུང་བ་འདི་ཨ་ནི་ག་པར་འགྲོ་སོང་འགྲོ་ཡོད་མེད་ཀྱི་རྩིས་འདི་རྩིས་ཁྲ་འདི་ཨ་ནི་སྤྱི་ཚོགས་ནང་ལོགས་ལ་གསལ་པོ་གསལ་བཤད་ཅིག་དགོས་ཡ་འདི་གལ་ཆེན་པོ་རེད་བ། སོང་ཙང་འདི་ཚོ་འདི་ཁོ་རང་ཚོ་ངོས་ནས་སྤྱི་ཚོགས་ནང་ལོགས་སྟོན་ཡ་འདི་མ་བྱུང་བ་འདི་ཨ་ནི་འཐུས་ཤོར་ཞིག་རེད་འདུག་མ་གཏོགས་རྩིས་ཁྲ་མེད་པ་དང་། ཨ་ནི་འགྲོ་སོང་འདི་ཚོ་ཅིག་གི་ཁ་ཡོད་ལག་ཡོད་ལ་མ་འགྲོ་བ་འདི་འདྲའི་གང་ཡང་རེད་མི་འདུག་སོང་ཙང་འདི་འདྲའི་ཞིག་གི་བརྒྱུད་ནས་ད་རིང་བརྙན་ཐུང་འདིའི་བརྒྱུད་བྱས་དམིགས་བསལ་གྱི་ང་ཚོ་ར་ཝང་ལ་མི་ཚོ་རེད། ད་ག་ནང་བཞིན་ར་ཝང་ནང་ནས་ཡིན་བཤད་མཁན་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡོད་མཁན་རེད། ར་ཝང་ལ་ནས་ཡིན་བཤད་མཁན་རྒྱ་བལ་འབྲུག་གསུམ་ནང་ལ་ཡོད་བསྡད་མཁན་མི་ཚང་མ་ལོ་ལ། ད་གང་ལྟར་གཏམ་ཚེ་ག་པར་འགྲོ་བ་ཡིན་ན་རྣམ་པ་ཚོ་གི་སེམས་པ་ནང་ལ་ཡོད་བཞག་པའི་དོགས་པ་འདི་ཚོ་རྣམ་པ་ཚོ་གི་ངག་ལ་ཚུར་བཤད་ཀྱི་ཡོད་རེད། བཤད་པ་ནང་བཞིན་ཅིག་གི་ད་རེས་རྣམ་པ་ཚོ་གི་སེམས་པ་ནང་ལ་ཡོད་བཞག་པའི་དོགས་པ་འདི་ཚོ་གཙང་མ་བཟོ་ཡ་འདི་ངེད་ཀྱི་འགན་འཁྲི་རེད་བསམ་བསམ་རེ་ཞིག་དྲན་གྱི་ཡོད། སོང་ཙང་སྔས་མ་ཨ་ཕ་སྐབས་བཅས་བཞག་མཁན་གྱི་ཕྱག་ལས་ག་རེ་གནང་བ་ཡིན་ན་ཕྱག་ལས་འདི་ཚོ་ཨ་ནི་གནང་སྟངས་འདིའི་སྒང་ལོགས་ལ་མི་མང་ལ་ཡ་མངོན་གསལ་དོད་པོ་བྱས་ནས་ཕྱི་གསལ་ནང་གསལ་བྱས་ནས་སྟོན་ཡ་འདི་ཁོ་རང་ཚོ་གི་འཐུས་ཤོར་རེད་འདུག་མ་གཏོགས། ཨ་ནི་ཁོ་རང་ཚོ་ནང་ལ་བྱུང་བཞག་པའི་དངུལ་འདི་ཚོ་ཨ་ནི་ཟ་བཞག་པ། ངེད་ཀྱི་ཚིག་གི་བེད་སྤྱོད་སྔས་མ་གི་བརྙན་ཐུང་འདི་ནང་ཟ་བཞག་པ་བཏུང་བཞག་པ་འདི་འདྲའི་རྩ་བ་རང་ནས་རེད་མི་འདུག་འདི་ཡང་ངས་ད་རེས་བརྙན་ཐུང་འདིའི་བརྒྱུད་བྱས་ཨ་ནི་ཚིག་གི་བེད་སྤྱོད་བཏང་སྟངས་ཐོག་ནས་རྩེད་འགྲན་པ་ཨ་ཕ་སྐབས་རྩེད་མཁན་སྔས་མ་གི་ཚོགས་མི་ཚང་མ་ལོ་ལ་ལག་ཐལ་མོ་གཉིས་རྒྱག་ཚེ་དགོངས་དག་ཐུགས་བདེ་ཞུ་ཡ་ཡིན། ཨ་ནི་རེད། ད་ཨ་ཕ་སྐབས་སྔས་མ་རྩེད་མཁན་གྱི་བརྒྱུད་རིམ་གྱི་ཐོག་ནས་རེད་བ། ཨ་ནི་གཅིག་གི་ཕལ་ཆེར་འབུམ་གཅིག་དང་ཚར་ཟེར་ད། འབུམ་གཅིག་དང་སྟོང་ཕྲག་30 40 50 60་བྱས་དེ་འདྲས་ཅིག་ལྷག་པ་འདི་ད། གང་ལྟར་གཅིག་གི་དེའི་ནང་ནས་ཨ་ནི་རྩེད་མཁན་རེད་བ། རྩེད་འགྲན་པ་མང་ཆེ་བ་ཕྱི་ལོགས་ནས་ཡིན་འདུག་ཨ་ནི་མང་ཆེ་བ་ལ་ཐུགས་རྗེ་ལེགས་འབུལ་གྱི་ད་རིང་རྣམ་པ་ཚོ་ར་ཝང་ལ་གཞིས་ཆགས་ནས་མེད་ན་ང་ཚོ་གི་ཁྱེད་རང་ཚོ་རྩེད་རོགས་བྱེད་བྱས་བྱས་གདན་འདྲེན་ཞུ་བ་ནང་བཞིན་ཅིག་ཁྱོད་ཚོ་ཕེབས་བྱས་ར་ཝང་ལ་གི་གཞིས་ཆགས་ཀྱི་མིང་ཅིག་འཁྱེར་བྱས་རྩེད་མོ་རྩེ་བ་འདི་ལ་ཨ་ནི་ཐོ་བྱས་བྱས་བྱས་ཕྱག་དངུལ་ཅིག་སྟོང་ཕྲག་20 20་མི་རེ་རེ་ལ་ཕུལ་བྱས། མཇལ་དར་ཅིག་དང་ཤོག་བྱ་ཅིག་འདི་ནང་བཞིན་རྩེད་འགྲན་པ་ཚང་མ་ལོ་ལ་ ད་དམིགས་བསལ་གྱི་ར་ཝང་ལ་གཞིས་ཆགས་རང་གི་རྩེད་འགྲན་པ་ཚང་མ་ལོ་ལ་སྟོང་ཕྲག་10 10 10 10 10 འདུག་ཕུལ་བ་དེ། འདི་འདྲའི་ཅིག་ནི་ད་ཁྱོན་བསྡོམས་ལག་པ་ལ་ལྷག་བཞག་ཡ་འདི་སྟོང་ཕྲག་60་ཅིག་ལྷག་བསྡད་པ་འདི་མ་འོངས་པ་ར་ཝང་ལ་ནི་ཨ་པ་ཀབ་རྩེད་འགྲན་ཡོད་པ་ཡིན་ན་ཨ་ནི་དེ་ལ་ཡ་ཕར་ཕུལ་ཡ་ཡིན་བྱས་བྱས་ཁོང་ཚོ་གི་ཨ་ནི་སྤྱི་སྙོམས་ཀྱི་རེད་བ། མང་མོས་ཀྱི་ཐག་གཅོད་ཅིག་བྱུང་བྱས་ད་ཡིན་ན་དངུལ་གཉེར་སྒང་ལོགས་ལ་ཨ་ནི་སྟོང་ཕྲག་60་ཅིག་ལྷག་བསྡད་ཡོད་ས་རེད། སྐབས་དེ་དུས་ཁོ་རང་ཚོ་ཡིན་ན་གཞིས་ཆགས་རང་གི་གཞིས་མི་ལ་རྩེད་མཁན་རྩེད་འགྲན་པ་ལ་སྟོང་ཕྲག་10་10་ཆ་དངུལ་སྤྲད་ཡ་གི་དམིགས་ཡུལ་འདྲ་བོ་ཅིག་ཡོད་ས་མ་རེད། སྐབས་དེ་དུས་ཁོ་རང་ཚོ་གི་དངུལ་གང་ལྷག་པ་དེ་དཔེ་བཞག་ན་འབུམ་གཅིག་དང་སྟོང་ཕྲག་60་ལྷག་ཡིན་ན་འབུམ་གཅིག་དང་སྟོང་ཕྲག་60་ལྷག་ལྷག་དེ་མ་འོངས་པ་ཨ་པ་ཀབ་མུ་མཐུད་ནས་རྩེད་འགྲན་བྱེད་མཁན་ར་ཝང་ལ་གཞིས་ཆགས་ནས་རྩེད་འགྲན་བྱེད་མཁན་སུ་ཡིན་ན་དེ་ལ་ཡ་ཕར་སྤྲད་བཞག་ཡ་གི་བསམ་བློ་མ་གཏོགས་ཨ་ནི་དེ་ལས་ལྷག་འཕྲོས་ཀྱི་བསམ་བློ་དེ་འདྲ་གང་ཡང་ཡོད་ས་མ་རེད། ཡིན་ནའི་སྐབས་དེ་དུས་ཁོ་རང་ཚོ་གི་ཨ་ནི་བཀའ་མོལ་ཅིག་གནང་སྐད་ཆ་ཞིག་དྲིས་ཨ་ནི་བསམ་ཚུལ་ཅིག་བསྡུ་རུབ་བྱས་ནས་འགྲོ་ཡོང་དུས་ཨ་ནི་ར་ཝང་ལ་གི་ཨ་པ་ཀབ་ལ་མཉམ་ཞུགས་བྱེད་ཡ་དེ་དང་པོ་དང་མཐའ་མ་ཡིན་བྱས་བྱས། ཐེངས་དང་པོ་དང་ཐེངས་མཐའ་མ་དེ་ཡིན་བྱས་བྱས། གང་ལྟར་འདི་འདྲའི་ཅིག་གི་མང་མོས་ཀྱི་ཨ་ནི་ཐག་གཅོད་ར་བོ་བྱུང་། གཞིས་ཆགས་ནང་ཁུལ་ནང་ལོགས་ལ་ཕལ་ཆེར་འདི་འདྲའི་ད་མ་འོངས་པ་ཨ་པ་ཀབ་རྩེད་ཀྱི་ཡིན་ཟེར་མཁན་གྱི་བསམ་ཚུལ་འདི་འདྲའི་དམིགས་བསལ་ཅིག་མ་སླེབས་ཡོང་དུས་ཨ་ནི་གཞིས་ཆགས་ནང་གི་རྩེད་འགྲན་པ་ལ་སྟོང་ཕྲག་10་10་10་འདི་མར་གསོལ་རས་གནང་ཡག་གི་ཐག་གཅོད་ར་བོ་བྱུང་། དེ་ནས་ལྷག་མ་སྟོང་ཕྲག་60་འདི་མ་འོངས་པ་ཨ་པ་ཀབ་རྩེད་མཁན་མ་བྱུང་བ་ཡིན་ན་ཨ་ནི་ར་ཝང་ལ་སྒོར་གཞས་ཚོགས་པ་ཨ་ནི་གཅིག་ཚོགས་བསྡད་རེད། ད་ག་ནང་བཞིན་གཞོན་ནུ་ཡོད་རེད། བུད་མེད་ཡོད་རེད། ད་ཚོགས་པ་གསུམ་འདི་ནང་ལོགས་ལ་སུ་ལ་ཡིན་ན་དེ་ལ་ཡང་ཞལ་འདེབས་རྒྱག་གི་ཡིན་བྱས་བྱས་ཁོ་རང་ཚོ་ཐག་གཅོད་ཅིག་བྱུང་ཤག་དཔེ་མ་སྲིད་ཡག་པོ་རེད། དཔེ་མ་སྲིད་ཡག་པོ་རེད། སོང་ཙང་འདི་འདྲའི་ཅིག་གི་གསལ་བཤད་ཡག་པོ་ཅིག་གསལ་བཤད་ཡག་པོ་ཅིག་བྱུང་བ་ཡིན་ན་ཨ་ནི་ཏན་ཏན་ཁོ་རང་ང་རང་ཚོ་སུ་དང་སུ་ལ་ཡིན་ན་ཐུགས་ཕན་ཞིག་གསོས་དགོས་རེད་བ། ཚོགས་པ་གཅིག་ལ་ཡིན་ན་རེད། རྩེད་འགྲན་པ་གཅིག་ལ་ཡིན་ན་རེད། སུ་ལ་ཡིན་ན་ཕན་ཅིག་ཐོགས་འགྲོ་གི་རེད། སོང་ཙང་ད་རེས་ཡ་དམིགས་བསལ་གྱི་ཚུར་འབྲེལ་བ་བྱས་བྱས་གསལ་བཤད་གནང་བ་འདི་ལ་གནང་མཁན་འདི་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ། སླར་ཡང་ད་ག་ནང་བཞིན་གཅིག་གི་རྩེད་འགྲན་པ་ར་ཝང་ལ་གི་ཨ་པ་ཀབ་རྩེད་མཁན་སྔས་མ་གི་ཚོགས་མི་ཚང་མ་ལོ་ལ་ཨ་ནི་གཅིག་གི་ང་སྒེར་གཅིག་གི་ངོས་ནས་ནི་ང་སྒེར་གྱི་རྣམ་པ་ཚོ་མཉམ་དུ་ལ་ཁོག་འཛིང་དང་ཁོག་ནག་དང་འདི་འདྲའི་དམིགས་བསལ་གྱི་གལ་ཁུ་ཞིག་མེད། གཞིས་ཆགས་འདི་ག་རང་ལ་ཡ་ཨ་ནི་དངོས་གནས་དྲང་གནས་བསམ་མནོ་ཅིག་བཏང་བྱས་གཞིས་ཆགས་རང་འདི་ག་རང་ལ་ཡ་ཨ་ནི་སེམས་པ་ལ་འཁྱེར་བྱས་འཚོ་བ་བསམ་ཚུལ་བཤད་བསྡད་མཁན་གྱི་གང་ཟག་ཅིག་ཡིན། དེ་ཡིན་དུས་བཤད་སྟངས་ཀྱི་ཐོག་ནས་མ་འགྲིག་པའི་ཐོག་ནས་ཨ་ནི་སྔས་མ་ར་ཝང་ལ་གཞིས་ཆགས་ནང་ནས་ཨ་པ་ཀབ་རྩེད་མཁན་སྔས་མ་གི་རྩེད་འགྲན་པ་ཚོ་ལ་ཐུགས་ལ་ཡ་ཕོག་པོ་བྱུང་བ་ཡིན་ན། སྙིང་ཁུང་རུས་པ་གཏིང་ནས་དགོངས་དག་ཐུགས་བདེན་ཞུ་ཡ་ཡིན། ད་ག་རང་ཡིན། ཚང་མ་ལོ། བཀྲ་ཤིས་ཚེ་རིང་། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།